ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་བཀའ་ཆོས་སྩལ་བ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་གཉིས་ལྷོ་ཨ་ཧྥེ་རི་ཀའི་ནང་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁའ་དབུགས་འགྱུར་ལྡོག་གི་ཚོགས་འདུར་ཞུགས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་འདིའི་ཚེས་5་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་བོད་ནས་ཕེབས་པའི་ཆོས་ཞུ་བ་500་གཙོ་བྱས་པའི་དད་ལྡན་ཆོས་ཞུ་བ་ཁྲི་གཅིག་བརྒལ་བར་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔའི་འགྲེལ་པའི་ཆོས་འབྲེལ་དབུ་འཛུགས་བསྐྱངས་ཡོད། དེ་བཞིན་གོང་ས་མཆོག་གིས་ཐོག་མར་བོད་ནས་གསར་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་དམིགས་བསལ་འཚམས་འདྲི་དང་བཀའ་སློབ་སྩལ་བའི་ནང་། བོད་ནང་གི་བོད་མི་ཚོར་དོན་དངོས་ཀྱི་ཆོས་བྱེད་རང་དབང་མེད་པས་སངས་རྒྱས་ཆོས་ཀྱི་སྐོར་ཉན་རྒྱུའི་གོ་སྐབས་ཐོབ་ཀྱི་མེད། ད་ཐེངས་འདིར་ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་ཕེབས་པར་དམིགས་བསལ་འཚམས་འདྲི་དང་དགའ་བསུ་ཡོད་ཅེས་སོགས་གསུངས་ཏེ་བཀའ་ཆོས་དབུ་འཛུགས་གནང་འདུག། ཉེ་ཆར་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་གཉིས་ལྷོ་ཨ་ཧྥེ་རི་ཀའི་ཌར་བན་གྲོང་ཁྱེར་ནང་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁའ་དབུགས་འགྱུར་ལྡོག་གི་སྒྲོམ་གཞིའི་སྤྱི་ཆིངས་ཞུ་བའི་ཚོགས་འདུར་ཞུགས་ཏེ། ཚོགས་ཞུགས་འཐུས་མི་ཁྲི་གཅིག་ལྷག་བརྒལ་བར་བོད་ཀྱི་ཁོར་ཡུག་གི་གནས་སྟངས་ཛ་དྲག་ཐད་ངོ་སྤྲོད་གནང་བ་མ་ཟད། རྒྱ་ནག་གིས་བོད་དུ་ཆུ་གློག་འཛུགས་སྐྲུན་གཞི་རྒྱ་ཆེན་པོ་དང་། ཆུ་རྒྱུག་ཆུ་གི་ཁ་བྱང་འདྲེན་པ། དེ་མིན་བཙན་ཤེད་ཀྱིས་བོད་ཀྱི་འབྲོག་ཁུལ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་ཇུས་སོགས་ཀྱི་ཉེན་ཁའི་གནས་སྟངས་ལ་འགྲེལ་བརྗོད་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཚན་རིག་རྟོག་ཞིབ་ཚོགས་ཆུང་མངགས་ནས་བོད་ནང་གི་ཆུའི་ཐོན་ཁུངས་དང་རྩྭ་ཐང་སོགས་ཀྱི་ཁོར་ཡུག་གནས་སྟངས་ལ་རྟོག་ཞིབ་བྱེད་དགོས་པའི་འབོད་སྐུལ་བྱས་འདུག། ཉེ་ཆར་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་ཐེམ་ཆེན་རྫོང་དུ་གྲྭ་བ་གཉིས་དང་གཞིས་པ་ཁག་ཅིག་གིས་མཉམ་རུབ་ཐོག་རྡུལ་ནག་ཁྲོད་ཀྱི་ཕ་ཡུལ་ཞེས་པའི་འོད་སྡེར་ཞིག་པར་སྐྲུན་འགྲེམས་སྤེལ་བྱས་ཡོད་པ་དང་། འོད་སྡེར་དེའི་ནང་རྒྱ་ནག་གཞུང་གིས་ས་གནས་སུ་རྡོ་སོལ་གཏེར་ཁ་སྔོག་འདོན་བྱས་ཏེ་ཁོར་ཡུག་ལ་གཏོར་བརླག་ཚབས་ཆེན་བཟོས་པའི་སྐོར་དང་། ས་གནས་བོད་མིའི་འཚོ་རྟེན་ཆག་འཇིག་གི་གནས་སུ་བསྐྱལ་ཡོད་པའི་སྐོར་བརྙན་པར་དང་གཞས་ཚིག་གི་ལམ་ནས་གསལ་བོ་བསྟན་ཡོད་སྟབས། ཟླ་བ་འདིའི་ཚེས་6་ཉིན་གྱི་སྔ་དྲོ། རྒྱ་ནག་གཞུང་གི་འབྲེལ་ཡོད་ཀྱིས་འོད་སྡེར་གྱི་གཞས་ཚིག་རྩོམ་པ་པོ་གཉའ་ནག་ཕུན་ཚོགས་དར་རྒྱས་གླིང་དགོན་པའི་དགོན་བདག་གཉའ་ནག་ཕུན་ཚོགས་དང་ཐེམ་ཆེན་རྫོང་བང་སྟག་ནས་ཡིན་ཞིང་། གདུ་ཚ་དགོན་པར་སློབ་གཉེར་བྱེད་བཞིན་པའི་སྐལ་བཟང་འཇམ་དབྱངས་གཉིས་ཐེམ་ཆེན་རྫོང་ཐོག་ནས་འཛིན་བཟུང་བྱས་ཡོད་པའི་སྐོར་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། དེ་མིན་འབྲེལ་ཡོད་ཚན་པས་རྡུལ་ནག་ཁྲོད་ཀྱི་ཕ་ཡུལ་ཞེས་པའི་འོད་སྡེར་དེ་ད་ལྟ་ཕྱིར་བསྡུ་བྱེད་བཞིན་ཡོད་འདུག། ཉེ་ཆར་བོད་ནས་བོད་མི་སྟོང་ཚོ་བརྒལ་བ་རྒྱ་ནག་གི་ཕྱི་སྐྱོད་ལག་འཁྱེར་བླངས་ནས་རྒྱ་གར་དང་བལ་ཡུལ་ནང་གནས་སྐོར་གཉེན་འཕྲད་དང་། ལྷག་པར་དུ་མི་འགྱངས་པའི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་ལ་ཡོང་བཞིན་ཡོད་པ་དང་། ཁོ་ཚོ་བལ་ཡུལ་དུ་འབྱོར་མ་ཐག་སྐད་མི་འཕྲོད་པ་སོགས་དཀའ་ངལ་སྣ་ཚོགས་ལ་འཕྲད་ཀྱི་ཡོད་པར་བརྟེན། ཀ་ཐ་མན་གྲུ་ས་གནས་བོད་ཀྱི་གཞོན་ནུ་ཚོགས་གཙོ་ཚེ་དབང་སྒྲོལ་མ་དང་། དང་བླངས་པ་བུད་མེད་བསོད་ནམས་དབྱངས་པ་བཅས་ནས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་བོད་ནས་འབྱོར་མཁན་བོད་མི་ཚོར་དགོས་ངེས་ཀྱི་རོགས་རམ་དང་སྤྱི་ཚོགས་ཞབས་ཕྱིའི་ལས་འགུལ་སྤེལ་ནས་ཉིན་གཅིག་ལས་མ་སོང་བར། ཟླ་བ་འདིའི་ཚེས་3་ཉིན་བལ་ཡུལ་ས་གནས་ཉེན་རྟོག་པས་ཁོང་གསུམ་འཛིན་བཟུང་བཀག་ཉར་བྱས་ཡོད། དེ་མིན་ཉེ་ཆར་བུད་མེད་རྒན་པ་ཞིག་གིས་ཕ་ཡུལ་ནས་མི་ཚེའི་བསྔོ་རྟེན་དང་སྐྱབས་རྟེན་བསྐུར་བའི་རྒྱ་སྒོར་10000་ཙམ་ཁྱེར་ཡོད་པ་ས་མཚམས་ནས་བལ་ཡུལ་ཉེན་རྟོག་པས་འཕྲོག་ཡོད་པའི་གནས་ཚུལ་ཡང་བྱུང་འདུག། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།